ཕ་སྐད་ནི་བརྗིད་ཆགས་གངས་རི་སྟོང་གི་བླ་སྲོག་ཡིན། སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་ཕ་སྐད་ནི་ཁ་བ་ཅན་གྱི་སྙིང་གི་འཕར་ལྡིང་དང་དབུགས་ཀྱི་འབྱིན་རྔུབ་ཡིན། དཀོན་མཆོག་བཀྲ། སྤྱི་སྤྱོད་རླངས་འཁོར་འབབ་ཚུགས། ཕ་སྐད་ཀྱི་མ་ཡིག་གི་ལུས་ཟུངས་འདི་ལ་ཡ་དུས་རབས་ཀྱི་འགྲོས་དང་མཐུན་པའི་གི་ཟུངས་ཁྲག་རེ་སྦྱིན་ཐུབ་པའི་རེ་བ་ཞུ་གི་ཡིན། ད་ང་རང་ཚོ་བོད་པའི་ད་སྤུ་གུ་ཧྲུག་ཧྲུག་དེ་འདྲའི་བུ་བཅོལ་ཁང་འགྲོ་མཁན་ད་དེ་ཚོས་མང་ཆེ་ག་རྒྱ་སྐད་རྒྱག་འདུག་ཨ། དེ་རྒྱག་རྒྱུ་མི་འདུག་ང་ཚོ་སྤུ་གུ་ཆུང་ཆུང་ང་ཚོ་གྲོང་གསེབ་ས་ཁུལ་ནས་ད་ཞིབ་ཆ་རང་རྒྱག་གི་མ་རེད། དེ་ལས་ད་མང་ཆེ་བས་དེ་སྤུ་གུ་རྒྱ་སྐད་ཐོག་ནས་ཁྲིད་ཀྱི་འདུག་ཨ། ལགས་སོ། ཨ་ནི་བུའི་གྲོང་གསེབ་ས་ཁུལ་ནས་མི་ཚང་ཁག་ཅིག་ད་ལས་བྱེད་པའི་ཁྱིམ་ཚང་ཡིན་པས་སོང་ད་ང་ཚོ་རྒན་འཁོགས་སོང་ད་དེ་ཚོ་མཚམས་དང་སྤུ་གུ་ཡང་རྒྱ་སྐད་ཐོག་ནས་ཅིག་ག་ག་ལབ་ཟེར་ཉེ་ལོ། ཅིག་མང་ཟིག་ལ་བརྙན་འདི་གཟིགས་རྒྱུ་ཡོད་མ་རེད་ཟེར། ལགས་སོ། སྤུ་གུ་ཡང་ང་རང་རྒན་འཁོགས་ཀྱི་བོད་སྐད་ལབ་ད་ཁོ་རང་ཚོ་རྒྱ་སྐད་ལེགས་ཤེས་ཀྱི་རེད་ཟེར། ལགས་སོ། ཕ་མའི་ངོས་ནས་ཟེར་ཁ་བྱེད་ཀྱི་ཡོད། ང་རང་ལས་བོད་སྐད་དགའ་པོ་ཡོད། བོད་ཡིག་ལྟ་ཡག་དགའ་པོ་ཡོད། ནམ་རྒྱུན་དུ་ང་དཔེ་ཆ་ལྟ་ཡག་དགའ་པོ་ཡོད། ལགས་སོ། བོད་དེ་དཔེ་ཆ་དུ་བ་ལུང་རིགས་དང་གང་ག་བྱས་བྱས་བསྡད་ཀྱི་ཡོད་ནང་ལ་ཡ། དགོང་དག་སིལ་ཁུག་སོང་སྐོར་ར་ཡོང་། ལགས་སོ། ཉི་མའི་གུང་ལ་ཡ་དཔེ་ཆ་བལྟས། ལམ་རིམ་ལྟ་ཡག་དང་དུ་བ་གང་གང་ལོ་དེ་གི་དཔེ་ཆ་དེ་ཚོ་བྱས། ལགས་སོ་ལགས་སོ། འོ་འདི་བྱེད་ཀྱི་ཡོད། བོད་སྐད་དགའ་པོ་ཡོད། ལགས། ཐུགས་རྗེ་གནང་། ད་ཁྱེད་རང་ཚོས་མི་གང་བྱས་ང་རང་ཚོ་བོད་རིགས་ལ་སྤུ་གུ་བོད་སྐད་མ་ཤེས་པ་ག་མང་ཆེ་རྒྱ་སྐད་སྐྱོན་མཁན་དེ་ཚོ་ཁྱེད་རང་ཚོས་བཅར་འདྲི་བྱས་བོད་སྐད་ཀྱི་སློབ་སྦྱོང་བྱེད་དགོས་ས་རེད། དཔེ་མི་སྲིད་པའི་གང་མིན་ཚད་ཡག་པོ་རེད། ང་རང་ཚོའི་བོད་དེ་གང་བྱས་གང་ལྟར་སོ་སོའི་ཕ་སྐད་དེ་མ་བརྗེད་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་གསུངས་ཡོད་རེད་བ། ང་རང་ཚོ་ཕ་སྐད་བརྗེད་ན་ངོ་ཚ་རེད་ཟེར། འོ་དེ་ལྟར་བྱ་རེད། ཐུགས་རྗེ་གནང་ཞུ་རྒྱུ། ཁྱེད་རང་ཚོ་ལྷན་རྒྱས་ཐུགས་རྗེ་གནང་། ལགས་སོ་ལགས་སོ། དེ་ལྟར་བྱས་ཏེ་གང་མིན་ཚད་ཡག་པོ་ཞེ་དྲག་འདུག་ཐུགས་རྗེ་གནང་། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨོ་ཡ་བཀའ་དྲིན་ཆེ་ལགས། སྐུ་ཚེ་རིང་། ལོ་ཙཱ་བུ་མོ་ཞེས་ཞུ་ཡ་ཡ་ཅི་སོང་། གེ་སར་ཆོས་སྒྲོན་ཡ་ཡ་ཅི་སོང་། གེ་སར་ཆོས་སྒྲོན་ཡ་ཡ་ཅི་སོང་།